ད་དེ་རིང་གོང་ས་མཆོག་གིས་མཛད་པའི་ལེགས་བཤད་བློ་གསལ་སྨིན་བྱེད་ཀྱི་འགྲེལ་བཤད་རྒྱག་ཡག་གི་ལེ་ཚན་ཉི་མ་གསུམ་པ་དེ་རེད་བ། ད་འདི་ཉི་མ་གསུམ་པ་དེ་གི་འགྲེལ་བཤད་དེ་ཞུས་པ་ལ་ནས་དེ་རིང་གི་ད་ལེ་ཚན་འདྲ་པོ་རྡོག་རྡོག་ཅིག་ཞུ་ཡ་དེ་ད་ལྟ་ཁྱེད་རང་གི་ཀློག་ཚར་བ་ད་ག་རང་རེད། ཆོས་བྱེད་དགོས་པའི་རྒྱུ་མཚན་ཟེར་དེ་ཡ་དེ་རེད། རེད་བ། དེ་ཡང་ཁྱེད་རང་གིས་མཁྱེན་གསལ་ལྟར་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་དེ་ནས་ལེགས་བཤད་བློ་གསལ་སྨིན་བྱེད་དེ་ས་བཅད་ཡིན་ན་ཆོས་བྱེད་དགོས་པའི་རྒྱུ་མཚན་དང་བདེན་པ་གཉིས་དང་། ཨ་ནི་སྡེ་སྣོད་གསུམ་དང་། ཨ་ནི་ཚུལ་ཁྲིམས་བསླབ་པ་གསུམ་གྱི་ནང་ལོགས་ལ་ཚུལ་ཁྲིམས་དང་ཏིང་ངེ་འཛིན་དང་ཤེས་རབ་དང་། དེ་ནི་ཉན་རང་གི་ལམ་བགྲོད་ཚུལ་དང་། ཐེག་པ་ཆེན་པོའི་གི་ནང་ལོགས་ནས་ཡང་ཕར་ཕྱིན་ཐེག་པ་དང་གསང་སྔགས་ཀྱི་ཐེག་པ་དང་གཉིས་ཀྱི་ལམ་བགྲོད་ཚུལ་དང་། ཨ་ནི་མཐའ་མཇུག་དེ་ལ་མཐར་འབྲས་བུ་སྐུ་གཉིས་མངོན་དུ་བྱེད་ཚུལ་དང་། ཨ་ནི་མཇུག་དེ་ལ་ཡང་བོད་གངས་ཅན་ལྗོངས་དེ་ལ་ཡང་སངས་རྒྱས་ཀྱི་བསྟན་པ་ག་འདྲའི་དར་འཕེལ་བྱུང་བའི་སྐོར་དེ་འདྲ་བྱས་ནས་ཡོད་རེད་པ། དེ་ཡོད་པའི་ནང་ལོགས་ནས་ད་དེ་རིང་ད་ལྟ་ཁྱེད་རང་ཀློག་ཚར་བ་ཡིན་ཙང་འགྲེལ་བཤད་དཔེ་ཚིག་བརྒྱབ་ཚར་ཡིན་ཙང་ངས་རྡོག་རྡོག་ཅིག་ཆོས་བྱེད་དགོས་པའི་རྒྱུ་མཚན་དེ་ཆུ་ཚོད་ཕྱེད་ཀ་ཙམ་ཅིག་གི་ནང་ལོགས་ལ་རྡོག་རྡོག་འདྲ་པོ་ཅིག་མར་ཀློག་གིན་ཀློག་གིན་མར་འགྲེལ་བཤད་ཞུ་གི་ཡིན། ད་དེའི་སྒང་ལ་དཔྱད་པ་བྱེད་ཡ་དང་དོགས་པ་དེ་འདྲ་ཡོད་རེད། ད་འདིའི་ནང་ལ་དོགས་པ་ཆེན་པོ་དེ་འདྲ་ཁ་ཤས་ཡོད་རེད། ཆོས་བྱེད་དགོས་པའི་རྒྱུ་མཚན་དེའི་ནང་ལོགས་ལ་ད་ངས་ཁྱེད་རང་ལ་སྐད་ཆ་རྡོག་རྡོག་བྱས་ནས་མར་ལབ་བཞག་ན། ཆོས་བྱེད་དགོས་པའི་རྒྱུ་མཚན་དེའི་ནང་ལོགས་ལ་ཡ། ཆོས་བྱེད་མཁན་དང་མ་བྱེད་མཁན་གཉིས་བར་དེ་ལ་སུ་སྐྱིད་པ་ཡོད་རེད། གཅིག་བྱས། ཆོས་བྱེད་མཁན་དང་མ་བྱེད་གཉིས་ཀྱི་བར་དེ་ལ་མི་ལ་དཀའ་ངལ་བྱུང་སོང་ན་བསམ་བློ་བཏང་སྟངས་སུ་ལ་རང་དབང་འདྲ་པོ་ཟེར་དགོས་རེད་བ། རི་ལེག་སི་སུ་ལ་ཆེ་བ་ཡོད་རེད། དེ་གཅིག་བཤད་ཀྱི་རེད། དེ་བཤད་པའི་སྟེང་ནས་ཆོས་བྱས་ན་ཡག་པོ་ཡོད་རེད། ད་འདི་ཚེ་འདིའི་དབང་དུ་རེད་བ། ཚེ་འདི་གཅིག་པུ་གི་མ་རེད། ཚེ་ཕྱི་མའི་དབང་དུ་བྱས་པ་ཡིན་ན་ཡང་ཆོས་ངེས་པར་དུ་བྱེད་དགོས་རེད་ལབ་དུས། སྐྱེ་བ་ཕྱི་མ་ལབ་ཡ་དེ་དང་ཚེ་ཕྱི་མ་ལ་ཚེ་སྔ་མ་ལབ་ཡ་དེ་ཡོད་རེད་པས་ལབ་དུས། ཨོ། སྐྱེ་བ་སྔ་མ་དང་ཕྱི་མ་ལབ་ཡ་དེ་ཡོད་རེད་ལབ་ནས་འོག་གི་བདེན་ཚིག་ཆ་ཚང་ལ་སྐྱེ་བ་སྔ་ཕྱི་ཡོད་རེད་ལབ་ཡ་དེ་སྐོར་ལ་བཤད་ཀྱི་ཡོད་རེད། ད་འདི་གལ་ཆེ་ཤོས་རེད། དཀའ་ལས་ཁག་པོ་ཞེ་པོ་ཡོད་རེད། གང་ཡིན་བྱས་ནས་ལབ་པ་ཡིན་ན་འདི་གས་དེ་ཡང་ལས་སླ་པོ་སླ་པོ་བྱས་ནས་ལམ་སང་ཨོ་དེ་རེད་དེ་རེད་ལམ་སང་ལབ་ཡ་གང་ཡང་ཡོད་མ་རེད། སྐྱེ་བ་སྔ་མ་དང་ཕྱི་མ་ཟེར་དེ་དེ་དཀའ་ལས་ཁག་པོ་འདྲ་པོ་ཅིག་ཡོད་རེད་པ། ཡིན་ན་ཡང་ད་ང་གཉིས་འགྲེལ་བཤད་མདོར་བསྡུས་ཅིག་མ་གཏོགས་དགོས་མེད་པ་ཡིན་དུས་ད་ངས་ཁྱེད་རང་ལ་ཀློག་གིན་ཀློག་གིན་འགྲེལ་བཤད་ཞུ་གི་ཡིན། དང་པོ། ཆོས་བྱེད་དགོས་པའི་རྒྱུ་མཚན། དང་པོ་དང་པོ་དེ་ལ་མཆོད་བརྗོད་ཅིག་གནང་བ་རེད། ཆོས་རབ་ཏུ་རྣམ་པར་འབྱེད་པའི་མཐར་ཐུག་པའི་ཡེ་ཤེས་ལ་ཕྱག་འཚལ་ལོ། ལབ་ཡོང་དུས། མཆོད་བརྗོད་ཟེར་གྱི་རེད་བ། མཆོད་བརྗོད་ལབ་ཀྱི་རེད་བ། ང་ཚོ་མཆོད་པ་བརྗོད་པ། མཆོད་བརྗོད་དེ་ནི་ག་རེ་ལ་མཆོད་པ་བརྗོད་ཡོད་རེད་ཟེར་ན། མཐར་ཐུག་པའི་ཡེ་ཤེས་རྣམ་དཔྱོད་ལ། ཆོས་རབ་ཏུ་རྣམ་པར་འབྱེད་པའི་རྣམ་དཔྱོད་ཀྱི་དང་མཐར་ཐུག་པའི་ཡེ་ཤེས། འོ་དེ་ལ་ཡང་མཆོད་པ་བརྗོད་པ་རེད། དེ་མཆོད་བརྗོད་རེད། ད་དེའི་འོག་གི་ཚིག་ཡིག་ཕྲེང་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10ཞིག་འདུག་བ། ཡིག་ཕྲེང་10དེ་གི་ནང་ལོགས་ལ་ག་རེ་སྟོན་གྱི་ཡོད་རེད་ལབ་པ་ཡིན་ན། ལེགས་བཤད་བློ་གསལ་སྨིན་བྱེད་དེ་ག་རེ་བྱས་ནས་བརྩམས་པའི་རྒྱུ་མཚན་དེ་མཚོན་གྱི་ཡོད་རེད། དེ་ཁ་སང་སྔོན་མ་ང་ཚོ་ལེ་ཚན་དང་པོའི་ནང་ལ་ཞུས་ཚར་བ་རེད། དེ་ཡིན་ན་ཡང་ང་ཚོ་ཀློག་གི་ཀློག་གི་ཅིག་ཞུས་པ་ཡིན་ན། དེ་ལ་འདིར་སྟོན་པ་རྣམ་འདྲེན་བཞི་པའི་བསྟན་པ་500པ་ཕྲག་བཅུའི་ཚུལ་ཁྲིམས་ཀྱི་ལེའུའི་སྐབས་ཏེ། དུས་རབས་20པ་རྗེས་མཚོན་གྱི་བསྐལ་པའི་དུས་འདིར། ཕྱི་དངོས་པོའི་རིག་གནས་འཕེལ་རྒྱས་བྱུང་བ་དང་འབྱུང་འགྱུར་ཞིང་། ནང་བསམ་པའི་འཕེལ་རྒྱས་ཀྱང་གླེང་གཅིག་ཏུ་དགོས་པ་ཤིན་ཏུ་གལ་ཆེ་ཞིང་གལ་མཁོ་ཆེ་ཞིང་ལབ་ཡོང་དུས། ཨ་ནི་སངས་རྒྱས་ཀྱི་བསྟན་པ་ད་ཚུལ་ཁྲིམས་ཀྱི་ལེའུའི་སྐབས། དེའི་ནང་ལོགས་ནས་ཡང་དུས་རབས་ཀྱི་ཆ་ནས་བཤད་པ་ཡིན་ན་དུས་རབས་20པ། དང་ད་ལྟ་ད་དུས་རབས་21པ་རེད་ཚར་ཏེ། ལྗགས་རྩོམ་མཛད་པའི་སྐབས་ལ་དུས་རབས་20པ་རེད་བ། ཨ་ནི་དེ་དུས་ཀྱི་སྐབས་དེ་ལ་ཕྱིའི་དངོས་པོ་གི་ཡར་རྒྱས་ཧ་ཅང་ཆེན་པོ་ཞིག་ཕྱིན་ཚར་བ་དང་འགྲོ་དང་འགྲོ་བཞིན་པ་ཅིག་རེད། དེ་དང་མཉམ་དུ་ལ་ཡང་ཕྱི་དངོས་པོ་ཡར་རྒྱས་འགྲོ་བ་དང་མཉམ་དུ་ལ་ནང་བསམ་བློ་གི་ཡར་རྒྱས་དེ་ཡང་ངེས་པར་དུ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཟེར། དེ་ལ་ནང་དོན་རིག་པ་ནང་པ་སངས་རྒྱས་པའི་ཆོས་ཚུལ་བསམ་པ་དང་སྒོམ་པས་སྒྲུབ་པ་ལ་དེའི་ཚུལ་ཤེས་དགོས་པས། ད་ནང་བསམ་བློ་དེ་ཡར་རྒྱས་འགྲོ་ཡ་ལ་ད་ཐབས་ལམ་མང་པོ་ཡོད་རེད། ཡིན་ནའི་ད་ང་རང་ཚོ་ནང་པ་གཅིག་གི་ངོས་ནས་བཤད་པ་ཡིན་ན་ནང་བསམ་བློ་ཡར་རྒྱས་འགྲོ་ཡ་དེ་ནང་པའི་ཆོས། སངས་རྒྱས་ཀྱི་ཆོས་དེ་རེད། སངས་རྒྱས་ཀྱི་ཆོས་དེ་ཡིན་ན་ཨ་ནི་བསམ་སྒོམ་ཨ་འདྲ་བྱེད་དགོས་ཀྱི་ཡོད་རེད། ཡིན་ནའི་བསམ་པ་དང་སྒོམ་པ་བྱེད་པ་ལ་ཨ་ནི་དང་པོ་ཤེས་དགོས་རེད་བ། མ་ཤེས་ན་ག་རེ་བསམ་ཡ་ཡོད་རེད། ག་རེ་སྒོམ་ཡ་ཡོད་རེད། གང་ཡང་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་དེའི་ཚུལ་ཤེས་དགོས་ཀྱི་རེད། ད་ཤེས་དགོས་ཀྱི་རེད་དེ། ཡིན་ནའི་དཀའ་ལས་ཁག་པོ་མ་རེད་པས་ལབ་པ་ཡིན་ན་དེ་རེད། ཟབ་ཅིང་བརླིང་བའི་གཞུང་ཆེན་པོ་དག་ལྟ་བར་མི་ཁོམ་པའི་སྐྱེ་བོ་དག་གི་བསོད་ནམས་ཀྱི་བགོ་སྐལ་དུ། གཞུང་ཆེན་པོ་དེ་འདྲའི་ལྟ་ཡག་གི་དུས་ཚོད་ཡོད་མ་རེད། དེང་སང་དུས་ཚོད་མེད་མཁན་དེ་ཚོ་གྲས་ལ་ཡང་ཅིག་ཁོ་རང་ཁོ་རང་ཚོ་ལ་དཔག་པའི་ཏོག་ཙམ་ཤེས་ཡག་གི་ཆེད་དུ་ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་ཀྱི་སྣང་བ་རྒྱས་པར་བྱེད་པའི་བསྟན་བཅོས། ཚིག་ཉུང་གོ་བདེ་གཙོ་བོར་བྱེད་པ་བློ་གསར་སྨིན་བྱེད་ཅེས་བྱ་བ་འདི་ཉིད་བཤད་པར་བྱའོ། འོ་དེ་རེད། དེ་ལ་འོང་དུས་ད་ཚིག་ཉུང་ཉུང་ཅིག་གི་ནང་ལོགས་ལ་ནང་པའི་ཆོས་ཆ་ཚང་ཅིག་ངོ་སྤྲོད་བྱེད་ཀྱི་ཡིན་ཟེར་དེ་རེད། ད་འདི་ངོ་སྤྲོད་བྱེད་པ་ལ་ཐོག་མར་ག་རེ་བྱས་ནས་ངོ་སྤྲོད་བྱས་པ་རེད་ཟེར་དུས་ཙམ་པ་ལ་ཡང་། དེ་ལ་འགྲོ་བ་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཉམ་ཞིང་། དེ་ཡང་རང་རེའི་ཤེས་རིག་བཀྲ་བའི་མི་ཙམ་མ་ཟད། བླུན་ཞིང་གཏི་མུག་པ་ཐ་ན་སྲོག་ཆགས་འབུ་སྲིན་ཕྲ་མོ་ཡན་ཆད་ཀྱང་བདེ་བ་ཞིག་འདོད་པ་དང་སྡུག་བསྔལ་ཕྲ་མོ་ཡང་མི་འདོད་པ་ཤ་སྟག་ཡིན། ད་འདི་ག་རེ་ཟེར་ན་fundamental truth, fundamental reality། ག་རེ་ཟེར་ན་མི་ཚང་མ་ལོ་སྐྱིད་པོ་བྱུང་ན་བསམ་མཁན་ཅིག་དང་སྡུག་པོ་མ་བྱུང་ན་བསམ་མཁན་དེ་གཅིག་གྱུར་རེད། ཨ་ནི་ག་རེ་ཡོད་རེད་ལབ་ན། ཨ་ནི་མི་ཚང་མ་ལོ་ལ་སྐྱིད་པོ་བྱུང་ཡག་གི་ཐབས་ཤེས་བྱེད་ཡ་དང་སྡུག་པོ་མ་ཡོང་ཡག་གི་ཨ་ནི་ཐབས་ཤེས་བྱེད་ཡ་དེ་མི་ཚང་མ་ལོ་ལ་རང་དབང་ཡོད་རེད། ཐོབ་ཐང་ཡོད་རེད། ཁྱེད་རང་སྐྱིད་པོ་བྱུང་ན་བསམ་གྱི་ཡོད་རེད། སྡུག་པོ་མ་བྱུང་ན་བསམ་གྱི་ཡོད་རེད། ཁྱེད་རང་གི་རོགས་པ་དེ་ཚོ་ཡང་ད་ག་རང་བསམ་གྱི་ཡོད་རེད། དེ་འདྲས་བསམ་གྱི་ཡོད་ན་ཁྱེད་རང་གིས་མི་གཞན་པ་ལ་གནོད་སྐྱེལ་ཡ་ཡོད་མ་རེད། འོ་དེ་གི་fundamental truth དེ་བཤད་ཀྱི་ཡོད་རེད། དེས་ན་རང་གཞན་སུ་ཡིན་ཡང་བདེ་བ་འབྱུང་བ་དང་སྡུག་བསྔལ་མི་འབྱུང་བའི་ཐབས་ཤིག་བྱ་དགོས། ཚང་མས་ཐབས་ཤེས་བྱེད་དགོས་པ་རེད། མ་གཏོགས་ཐབས་ཤེས་ཅི་ནས་མ་བྱས་ནས་དེ་མིན་རང་ལ་བདེ་བ་ཞིག་བྱུང་ན་སྙམ་པ་དང་། སྡུག་བསྔལ་དེ་མེད་ན་ཅི་མ་རུང་སྙམ་པའི་རེ་འདོད་ཆེན་པོས་སྒུག་ནས་བསྡད་པ་ཙམ་གྱིས་བདེ་བ་འབྱུང་བ་དང་སྡུག་བསྔལ་སེལ་མི་ནུས་པས། བདེ་བ་དེ་ག་བ་ལས་འབྱུང་གི་འདུག་གང་ལས་འབྱུང་བའི་རྒྱུ་སྒྲུབ་པ་དང་སྡུག་བསྔལ་འབྱུང་བའི་གཞི་སྤོང་ནུས་པ་ཞིག་དགོས། ལབ་འོང་དུས། ཁྱེད་རང་ལ་ག་རེ་དགོས། What you want? I want happiness. ང་བདེ་བ་དགོས་ཡོད། What you don't want? Suffering. You don't want suffering? ཨ་ནི་དེ་འདྲས་ཡིན་པ་ཡིན་ན། གནས་ཚུལ་འདི་འདྲས་ཅིག་ཡིན་པ་ཡིན་ན། ཨ་ནི་ཁྱེད་རང་ག་རེ་བྱེད་དགོས་པ་རེད་ཟེར་དུས་ཙམ་པ་ལ། དགོས་ཡག་གི་བདེ་བ་དེ་ཁྱེད་རང་གིས་སྒྲུབ་དགོས་རེད་མ་གཏོགས་སྨོན་ལམ་རྒྱག་ནས་ཕན་གི་མ་རེད། མི་འདོད་ཡག་གི་སྡུག་བསྔལ་དེ་ཁྱེད་རང་གིས་སྤང་དགོས་རེད། ག་བ་ནས་ཁྱེད་རང་ལ་དཀའ་ངལ་ཡོང་གི་འདུག་འདི་སྤང་དགོས་རེད། ག་བ་ནས་བདེ་སྐྱིད་ཡོང་གི་འདུག་འོ་དེ་སྒྲུབ་དགོས་རེད། དེ་རེད། ད་འདི་ཚང་མ་ལོག་གིས་ཤེས་ཀྱི་ཡོད་རེད། ཡིན་ན་ཡང་ད་མི་ཚང་མ་ལོག་མི་མང་ཆེ་བ་གིས་ག་རེ་ཤེས་ཀྱི་ཡོད་མ་རེད་ལབ་ཡིན་ན། བདེ་བ་དེ་ག་བ་ནས་ཡོང་གི་ཡོད་པ་དེ་ཧ་གོ་གི་ཡོད་མ་རེད། སྡུག་བསྔལ་དེ་ག་བ་ནས་ཡོང་གི་ཡོད་པ་དེ་ཧ་གོ་གི་ཡོད་མ་རེད། ད་ལྟ་འདི་བཤད་ཡག་གི་འདི་གི་དུམ་བུ་གཅིག་འདི་དང་མི་དེ་སློབ་སྦྱོང་ཡོད་མཁན་ཚང་མ་ལ་ཧ་གོ་གི་ར། མི་ཚང་མ་ལོ་བདེ་བ་འདོད་ཀྱི་ཡོད་པ། སྡུག་བསྔལ་མི་འདོད་པ་ཚང་མ་ལོ་ཧ་གོ་གི་རེད། ཨ་ནི་བདེ་བ་ཅིག་འདོད་ཀྱི་ཡོད་ན་བདེ་བ་དེ་སྒྲུབ་དགོས་ཀྱི་ཡོད་པ་ཧ་གོ་གི་ཡོད་རེད། སྡུག་བསྔལ་ཅིག་མི་འདོད་ཀྱི་མེད་པ་ཡིན་ན་སྡུག་བསྔལ་དེ་སྤང་དགོས་ཀྱི་ཡོད་པ་ཤེས་ཀྱི་ཡོད་རེད། ཨ་ནི་བདེ་བ་ཅིག་འདོད་ཀྱི་ཡོད་ན་སྡུག་བསྔལ་གྱི་བདེ་བའི་གི་རྒྱུ་དེ་སྒྲུབ་དགོས་ཀྱི་ཡོད་པ་ཡང་ཤེས་ཀྱི་ཡོད་རེད། སྡུག་བསྔལ་ཅིག་སྤང་དགོས་ཀྱི་ཡོད་ན་སྡུག་བསྔལ་གྱི་རྒྱུ་དེ་སྤང་དགོས་ཀྱི་ཡོད་པ་ཡང་མི་མང་ཆེ་བ་ཤེས་ཀྱི་ཡོད་རེད། ད་ག་རེ་ཤེས་ཀྱི་ཡོད་མ་རེད་ལབ་ན། The what is the source of happiness? བདེ་བའི་གི་རྒྱུ་དེ་ག་རེ་རེད། What is the source of suffering? སྡུག་བསྔལ་གྱི་རྒྱུ་དེ་ག་རེ་རེད། དེ་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད་པ། དེ་ནས་དཀའ་ལས་ཞེ་པོ་རྒྱབ་རྒྱབ་རྒྱབ་བསྡད་ནས་ཡིན་རྒྱུ་བདེ་བའི་དོན་དུ་དཀའ་ལས་རྒྱབ་པ་ཡིན་ནའི་སྡུག་བསྔལ་ཡོང་བསྡད་ཡ། ཡིན་རྒྱུ་སྡུག་བསྔལ་སྤང་ཡག་གི་ཆེད་དུ་དཀའ་ལས་རྒྱབ་བསྡད་ཀྱི་ཡིན་ནའི་སྡུག་བསྔལ་དེ་ལྷག་པོ་ཡོང་བསྡད་ཡ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་སྤྱོད་འཇུག་ནང་ལ་དེ་ལབ་ཡོད་རེད། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་དང་འཇོམས་ཟེར་ནས་དེ་ལབ་ཡོད་རེད། དེ་འདྲ་ཡིན་ཙང་ཅིག་ག་རེ་ཟེར་དགོས་རེད། བདེ་བ་གི་རྒྱུ་སྒྲུབ་ཤེས་ཡ་དེ་དང་སྡུག་བསྔལ་གྱི་རྒྱུ་སྤང་ཤེས་ཡ་དེ་གལ་ཆེན་པོ་རེད། དེ་ཡིན་པ་ཧ་གོ་བ་ལ་ངོས་འཛིན་བྱེད་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་ཙང་འོག་ལ་ག་རེ་གསུངས་པ་རེད་ཟེར་ན། སྐུ་མདུན་གྱིས། ཕན་པ་བདེ་བའི་རྒྱུ་སྒྲུབ་བྱེད་དང་། གནོད་པ་སྡུག་བསྔལ་སྤོང་བའི་ཐབས་ནི། ཆོས་ལ་བརྟེན་ནས་སྒྲུབ་པ་དང་འདྲ་བ། ཐབས་ཚུལ་གཞན་ཇི་ལྟར་བྱས་ཀྱང་ཡང་དག་པ་ཞིག་དང་མཐར་ཕྱིན་པ་སྒྲུབ་མི་ནུས། ད་བདེ་བའི་གི་རྒྱུ་དེ་གཙོ་བོ་དེ་ག་རེ་རེད། སྡུག་བསྔལ་སྤོང་ཡ་གི་ཐབས་གཙོ་བོ་དེ་ག་རེ་རེད་ལབ་པ་ཡིན་ན་ཆོས་རེད། ཆོས་ལས་ལྷག་པ་ཅིག་གིས་བདེ་བ་སྒྲུབ་ཡ་ཅིག་དང་སྡུག་བསྔལ་སྤང་ཡ་གི་ཐབས་ལམ་ཅིག་ཡོད་མ་རེད། ད་བདེ་བ་དགོས་ཀྱི་ཡོད་ན་ཆོས་བྱེད་དགོས་རེད། ག་རེ་བྱས་ནས་ལབ་པ་ཡིན་ན། ཡིན་གཅིག་མིན་གཅིག་ཆོས་བྱེད་དགོས་རེད་པས་ལབ་པ་ཡིན་ན། ཆོས་དེ་གིས་སོ་སོ་ལ་བདེ་སྐྱིད་སྒྲུབ་ཡ་གི་བདེ་སྐྱིད་ཡང་དག་པ་སྒྲུབ་ཡ་དེ་དང་མཐར་ཕྱིན་པ་སྒྲུབ་ཡ་དེ་འདྲ་པོ་ཅིག་ཆོས་མ་ཡིན་མཁན་གྱི་གཞན་པ་ཅིག་གིས་རྩ་བ་ཉིད་ནས་སྒྲུབ་ཐུབ་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཆོས་ཀྱི་སྟེང་ནས་ཚེ་འདི་དང་སྐྱེ་བ་ཕྱི་མ། དེའི་ཡང་ཕྱི་མ་སོགས་ཚེ་རབས་མང་པོའི་བདེ་བ་སྐྱེད་ཐུབ་ཅིང་སྡུག་བསྔལ་སེལ་ནུས། ཆོས་ཀྱི་ཐོག་ནས་ཚེ་འདི་ཡིན་ནའི་འདྲ་འདུག་སྐྱེ་བ་ཕྱི་མ་ཡིན་ནའི་འདྲ་འདུག་སྐྱེ་བ་ཕྱི་མའི་གི་ཕྱི་མ་ཡིན་ནའི་འདྲ་འདུག་ཐར་པ་ཡིན་ནའི་འདྲ་འདུག་སངས་རྒྱས་ཀྱི་གོ་འཕང་ཡིན་ནའི་ཚང་མ་ལོ་ཆོས་ཀྱི་ཐོག་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ད་བདེ་བའི་གི་རྒྱུ་གཙོ་བོ་དེ་ཆོས་རེད། སྡུག་བསྔལ་སྤང་ཡག་གི་ཐབས་གཙོ་བོ་དེ་ཆོས་རེད། འོ་དེ་བཤད་ཀྱི་ཡོད་རེད་ད། རེད་བ། དེ་རེད། ད་ག་རེ་ཟེར་དགོས་རེད། འདི་འདྲའི་འདི་ནང་ལ་སྦྱང་མཁན་དེ་ཚོ་གྲས་ལ་ཡང་ང་སྐྱེ་བ་ཕྱི་མ་ལབ་ཡ་དེ་ཚོ་ད་ང་གལ་ཆེན་པོ་གང་ཡང་མེད། ང་གལ་ཆེ་ཤོས་དེ་ང་ཚོ་མི་ཚེ་འདི་ང་ཚོ་ཐང་མཐོང་ཡ་ཡོད་གི་present life། ང་ཚོ་ད་ལྟའི་གི་མི་ཚེ་འདི་སྐྱིད་པོ་དགོས་འདུག་མ་གཏོགས་ང་སྐྱེ་བ་ཕྱི་མ་ཕྱི་མ་I don't care ཨ་འདྲའི་བསམ་མཁན་དེ་འདྲ་ཡོད་པ་ཡིན་ན། ཨོ་ཁྱེད་རང་མི་ཚེ་འདི་ལ་བསམ་གི་ཡོད་པ་ཡིན་ན་ཡང་ཆོས་དེ་གལ་ཆེན་པོ་དཔེ་རེད་ད། ག་རེ་བྱས་ནས་ལབ་པ་ཡིན་ན། ཚེ་འདི་ལ་མཚོན་ན་ཡང་བདེ་བ་སྐྱེད་པ་དང་སྡུག་བསྔལ་སྤོང་བ་ལ་ཆོས་ལས་ལྷག་པ་མེད་པ་ནི། དཔེར་ན། ལུས་ལ་ན་ཚ་ཞིག་བྱུང་བ་ན། ཡང་ཆོས་ཀྱི་གནད་དོན་རྟོགས་པ་དང་མ་རྟོགས་པ་གཉིས་ལ་ལུས་སེམས་ཀྱི་སྡུག་བསྔལ་ཆེ་ཆུང་དང་དེ་སེལ་ནུས་མིན་གྱི་ཁྱད་པར་ཤིན་ཏུ་ཆེ་སྟེ། ཆོས་ཀྱི་གནད་དོན་མ་རྟོགས་པ་དང་། ཆོས་ཀྱི་བྱིན་རླབས་ཀྱི་རྩི་གང་ཡང་མེད་པའི་མི་དེར་ལུས་ཀྱི་ནད་ཀྱི་ཚོར་བ་དྲག་པོའི་སྟེང་དུ་སེམས་ལ་ནད་དེ་མི་བཟོད་པའི་སྡུག་བསྔལ་ཆེན་པོ་ཞིག་གིས་ནོན་ནས་ལུས་སེམས་གཉིས་ཀ་བདེ་བའི་གོ་སྐབས་མེད་པར་སྡུག་བསྔལ་གྱིས་མནར་བ་རེད། སྡུག་བསྔལ་གྱིས། འདི་ག་ཡ་ད་རེད། འོ་དེ་མནར་བ་རེད། དེ་རེད། ད་འདི་ག་རེ་ལབ་སོང་ཟེར་དུས། མི་ཚེ་འདི་ཡི་ནང་ལོགས་ལ་ཡང་ཆོས་ཁས་ལེན་མཁན་དང་ཆོས་ཡག་པོ་བྱེད་ཤེས་མཁན་དེ་ཚོ་གྲས་ཀྱི་ཡིན་ན་སྐྱིད་པ་ཡོད་རེད། སྐྱིད་པ་ཡོད་ཡ་དེ་ག་འདྲ་རེད་ཟེར་ན། ད་སྐྱིད་པོ་ཡོད་དང་མེད་དང་ཏག་ཏག་ཅིག་ཡིན་མ་ཡིན་ཟེར་ཡ་དེ་སོ་སོ་ལ་མི་ལ་དཀའ་ངལ་བྱུང་ན་ཧ་གོ་གི་ར། དཔེར་ན་འདུག་མཉམ་དུ་མཉམ་དུ་འགྲོ་དེ་འདི་ཚང་མ་ལོ་ལ་དཀའ་ངལ་མེད་དུས་ཆོས་བྱེད་མཁན་མ་བྱེད་མཁན། སློབ་སྦྱོང་ཡོད་མཁན་སློབ་སྦྱོང་མེད་མཁན་གཅིག་པ་གཅིག་པ་འགྲོ་གི་ཡོད་རེད་ད། ཡིན་ན་ཡང་དཀའ་ངལ་ཅིག་བྱུང་ན་ཨ་ནི་སློབ་སྦྱོང་ཡོད་མཁན་དང་མེད་མཁན་གྱི་ཁྱད་པར་ཡོད་རེད། ཨ་ནི་སོ་སོ་ལ་སྡུག་པོ་ཞིག་བྱུང་སོང་ན་ཨ་ནི་ཆོས་ཁས་ལེན་མཁན་དང་མ་ལེན་མཁན་གྱི་ཁྱད་པར་ཡོད་རེད། རེད་མ་རེད། འོ་དེ་འདྲས་རེད། ད་ག་ན་དེ་འདྲས་ཡིན་པ་ཡིན་དུས་ཆོས་ཡག་པོ་བྱེད་ཤེས་མཁན་དང་ཆོས་ཀྱི་ཞག་རྩི་ཡོད་མཁན། ལུས་ལ་ན་ཚ་བྱུང་སོང་ན་ཡང་ཨ་ནི་དཔེ་ལུས་ལ་ན་ཚ་ཙམ་ཅིག་མ་གཏོགས་དེ་ཡི་སེམས་ཀྱི་དཀའ་ངལ་དེ་ཆེན་པོ་ཅིག་བཟོ་གི་མ་རེད། ཆོས་ཁས་མ་ལེན་མཁན་དང་ཆོས་ཡག་པོ་མ་ཤེས་མཁན་དེ་ཚོ་ལུས་ལ་ན་ཚ་དེའི་སྒང་ལ་ད་དུང་དཔེ་ད་ཡིན་ན་འགྲིག་མ་སོང་བསམ་ནས་ཌི་པི་རེ་སི་སི་ཊེ་རེ་སི་ཤུགས་ཆེན་པོ་ཞིག་ཆགས་ནས་ལུས་སྒང་ལ་ན་ཚ་དེའི་སྒང་ལ་སེམས་ཀྱི་ན་ཚ་ཐོལ་པ་ཞིག་རྒྱབ་ཀྱི་རེད། འོ་དེ་རེད། ཡིན་ན་ཡང་ཆོས་ཀྱི་གནད་དོན་རྟོགས་མཁན་དེ་ཚོ་ཨ་འདྲས་ཡོད་རེད་པས་ལབ་ན་ཡོད་མ་རེད། དེ་ག་རེ་ཟེར་ན་སྐུ་མདུན་འདི་གསུངས་རེད། ཆོས་ཀྱི་གནད་དོན་རྟོགས་པ་ཞིག་ཡིན་ན་ལུས་ལ་ན་ཚ་བྱུང་བ་དེ་སྔོན་བསགས་སྡིག་པའི་འབྲས་བུ་ཡིན་པ་དང་། འཁོར་བའི་རང་བཞིན་དུ་མཐོང་ནས་ལས་བདག་གིར་བྱ་འདོད་ཀྱི་བསམ་པ་བསྟེན་པ་སོགས་ལ་བརྟེན་ནས་སྡུག་བསྔལ་དང་དུ་བླངས་པས་ཡིད་ཀྱི་སྡུག་བསྔལ་མི་འབྱུང་། ད་ཆོས་ཀྱི་གནད་དོན་རྟོགས་མཁན་ཅིག་ཡིན་ན་ག་རེ་ལུས་ལ་ན་ཚ་བྱུང་སོང་ན་ཚེ་སྔོན་མའི་སྡིག་པ་གི་བསགས་དེ་ཡི་ལས་ཀྱི་འབྲས་བུ་ཡིན་རྒྱུ་རེད་བསམ་ཡ་འདྲ་བོ་དང་། ཡང་ན་སོང་ན་ན་སོང་ཡང་ན་ཚ་འདྲ་བོ་ག་ཡང་ཨོ་ན་ཡ་ཡིན་རེད་བ། ང་ཚོ་འཇིག་རྟེན་འཁོར་བ་ནང་ལ་སམ་ས་ར་ནང་ཡོད་རེད། སམ་ས་ར་ནང་ལ་ཡོད་ན་མི་ཚང་མ་ལོ་ལ་དཀའ་ངལ་ཡོད་རེད། འདི་ནེ་ཅར་རེད་ད་ཞེ་ན་ནེ་ཅར་རེད་ལབ་ཡ་གི་བསམ་བློ་དེ་བཏང་ཚར་བ་དང་དཀའ་ངལ་ཆེན་པོ་ཡོད་མ་རེད། རེད་བ། གཅིག་གི་དེ་འདྲའི་ཅིག་མེ་ལ་ལག་པ་འཆང་ནས་ཨོ་ཚ་བོ་ཆགས་ནས་བསྲེགས་སོང་ན་ཚིག་སོང་ན་ལག་པ། ཁྱོད་མེ་ལ་ཁོང་ཁྲོ་ཟ་ཡ་གལ་ཡོད་མ་རེད། ཁྱོད་མེ་ལ་ལག་པ་འཆང་ན་ཚིག་ཡ་ཡིན་རེད་བ། གང་ཡིན་ཟེར་ན་མེ་ཁོ་རང་ཚ་བ་རང་བཞིན་རེད་བ། ཨ་ནི་ཁྱེད་རང་ན་སོང་ན་ཧང་སང་ཡ་གལ་ཡོད་མ་རེད། ན་ཡ་དེ་ང་རང་ཚོ་གི་ལུས་པོ་འདི་ཡོད་ཚར་བའི་གཞུག་གུ་འདི་ལ་ཁོ་ལ་ན་ཡ་ཡོད་པ་རེད་བ། དེ་ཁོའི་གི་འཁོར་བའི་གི་སམ་ས་ར། The nature of the samsaric world. ནེ་ཅར་རེད། རང་བཞིན་རེད་བསམ་ནས་བསམ་བློ་བཏང་ཡོང་དུས་ཙམ་པ་ལ། ལུས་ལ་ན་ཚ་ཏོག་ཙམ་ཅིག་ཡོང་གི་ཡོད་རེད་དེ་སེམས་ལ་སྡུག་བསྔལ་དེ་ཡོང་གི་ཡོད་མ་རེད། ད་ཆོས་ཀྱི་གནད་དོན་མ་རྟོགས་མཁན་དེ་ཚོ་གྲས་ལ་ད་རང་བཞིན་ཡང་བསམ་བློ་བཏང་མ་ཐུབ། ང་ག་རེ་ན་དེ་ང་ག་ཅི་ནས་ན་རེད་ཟེར་ནས་ཨ་ནི་སེམས་ཁྲལ་ཐོལ་པ་ཅིག་སླེབས་ཀྱི་ཡོད་རེད། དེ་མི་འབྱུང་བའི་ཕྱིར་ལུས་ཀྱི་ནད་ཀྱི་སྡུག་བསྔལ་དེ་ནང་བསམ་པའི་སྟོབས་ཀྱིས་ཟིལ་གྱིས་མནན་ནས་སྡུག་བསྔལ་སེལ་ནུས་པ་འབྱུང་། ད་དཔེ་བསམ་བློ་ཞིག་ཡག་པོ་བྱས་ནས་བཏང་ཡོང་དུས་ཙམ་པ་ལ་སེམས་ཀྱི་དཀའ་ངལ་ཞེ་དྲག་མེད། སེམས་དེ་ལྷིང་འཇགས་འདྲ་བོ་ཡོད་པ་ཡིན་དུས་ཨ་ནི་ལུས་པོའི་ན་ཚ་དེ་གས་དེ་ཡང་ཉུང་རུ་འགྲོ་གི་ཡོད་རེད། དེའི་རྒྱུ་མཚན་ལུས་སེམས་གཉིས་ཀྱི་ནང་ནས་སེམས་དེ་ལུས་ལ་དབང་བསྒྱུར་བའི་གཙོ་བོ་ལྟ་བུ་དང་། ལུས་དེ་སེམས་ཀྱི་དབང་བསྒྱུར་བྱ་ལྟ་བུར་གནས་པས་བདེ་སྡུག་གི་ཚོར་བ་སེམས་ཀྱི་དེ་ནུས་མཐུ་ཆེ་བ་ཡིན། དེ་འདྲ་ཡིན་དུས་ག་ཅི་ནས་ལབ་དུས་ལུས་དང་སེམས་གཉིས་དེ་ལ་སུ་ལ་ཤུགས་ཆེ་བ་ཡོད་རེད་ཟེར་ལབ་དུས་སེམས་དེ་ཤུགས་ཆེ་བ་ཡོད་རེད། འོ་དེ་གི་ད་གནས་ཚུལ་དེ་འགྲེལ་བཤད་ཞིག་བརྒྱབ་པ་རེད། རེད་པ། ད་ད་ག་ནང་བཞིན་གྱི་ད་འདི་གཞུག་གུ་དེ་ག་རེ་འདི་ན་ཚ་སྒང་ལ་རྒྱག་སོང་། ད་འདི་གཞུག་གུ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་དཔེར་ན་ད་ང་ཚོ་དཀའ་ངལ་ཆེ་ཤོས་གཅིག་དེ་ཡང་གཅིག་གི་པེ་ཤག་གི་དཀའ་ངལ་དེ་ཤུགས་ཆེན་པོ་ཡོད་རེད་པ། གཅིག་ཕྱུག་པོ་ཆགས་མ་ཆགས་ཡི་དཀའ་ངལ། གཅིག་ཡང་ཕྱུག་པོ་ཆགས་སོང་ན་ཡང་དེ་ལས་ཕྱུག་པོ་རུ་མ་ཆགས་པའི་དཀའ་ངལ། ཡང་བརླག་འགྲོ་བའི་དཀའ་ངལ། དེ་འདྲའི་དཀའ་ངལ་མང་པོ་ཡོད་དུས་ཡང་ཆོས་ཀྱི་གནད་དོན་རྟོགས་མཁན་ཞིག་དང་མ་རྟོགས་མཁན་གྱི་བར་དུ་ལ་ཁྱད་པར་ཞེ་དྲག་ཡོད་རེད། དེ་ག་འདྲ་ཡོད་རེད་ཟེར་ན། དེ་བཞིན་དུ། འགའ་ཞིག་གིས་ཕྱུག་པོའི་བདེ་སྐྱིད་ཅིག་འདོད་ནས་རྒྱུ་ནོར་གསོག་སྲུང་བྱས་ཀྱང་ཐོག་མར་ལུས་སེམས་ཀྱི་ངལ་བ་ཆེན་པོས་རེ་འདོད་ལྟར་བསགས་མི་ནུས་པའི་སྡུག་བསྔལ། བར་དུ་གཞན་གྱིས་འཕྲོག་པ་དང་བོགས་སྟོར་འབྱུང་བ་དང་ཆུད་ཟོས་སུ་འགྲོ་བ་སོགས་ཀྱིས་བསྲུང་མི་ནུས་པའི་སྡུག་བསྔལ། ཐ་མ་ཇི་ལྟར་བྱས་ཀྱང་གཞན་གྱི་རྫས་སུ་འགྱུར་ནས་རང་ཉིད་གཏན་བྲལ་བྱེད་དགོས་པའི་སྡུག་བསྔལ་སོགས། ནོར་ལོངས་སྤྱོད་ལ་བརྟེན་པའི་སྡུག་བསྔལ་མཐའ་དག་ཀྱང་ཆོས་ཀྱི་གནད་དོན་མ་རྟོགས་པས་ལན། ལབ་འོང་དུས་ད་ཆོས་ཀྱི་གནས་ཚུལ་ཡག་པོ་ཅིག་མ་ཤེས་མཁན་དེ་ཚོ་ནི་ཡིན་ན་དཔེ་རྒྱུ་ནོར་ཁོ་རང་བྱུང་བ་ནི་ད་མ་བྱུང་བ་དང་བྱུང་བ་དང་རྗེས་ལ་བརླག་པ། ད་ཐོག་མཐའ་བར་གསུམ་ཀ་སྡུག་བསྔལ་གྱི་རྒྱུ་ཆགས་བསྡད་ཡོད་རེད། དངོས་གནས་གཅིག་གི་ཡིན་ན། རྒྱུ་ནོར་ལབ་དགོས་རེད་པ། དཔལ་འབྱོར་དེ་སྡུག་བསྔལ་གྱི་རྒྱུ་རེད་པས་བདེ་བའི་རྒྱུ་རེད་ལབ་ན་བསམ་བློ་བཏང་ཡ་རེད་པ། འདི་སྐྱིད་མ་རེད་པ། བསམ་བློ་བཏང་ཤེས་མཁན་དེ་ཡིན་ན་བེད་སྤྱོད་ཡག་པོ་བཏང་ཤེས་མཁན་ཡིན་ན་བདེ་བའི་རྒྱུ་ལ་ཆགས་ཀྱི་རེད། བསམ་བློ་ཡག་པོ་བཏང་མ་ཤེས་པ་ཡིན་ན་སྡུག་བསྔལ་གྱི་རྒྱུ་ལ་ཆགས་ཀྱི་རེད་པ། དེ་འདྲ་ཡིན་པ་ཡིན་ཙང་ཆོས་ཀྱི་གནད་དོན་ཡག་པོ་མ་རྟོགས་མཁན་གྱི་དེ་གས་དེ་གིས་དང་པོ་དེ་རྒྱུ་ནོར་གྱི་དཔེ་གལ་ཆེན་པོ་ཡིན་བསམ། རྒྱུ་ནོར་གཅིག་པུ་གཅིག་གལ་ཆེན་པོ་ཡིན་བསམ་ནས་དཔེ་འདོད་རྔམ་ཆེན་པོའི་གི་ཐོག་ནས་བསགས་ཡག་གི་འབད་བརྩོན་བྱེད། ཡིན་ནའི་བསགས་མ་ཐུབ་པའི་དཀའ་ངལ། རྗེས་ལ་དེ་བསགས་ཐུབ་རེད། ཡིན་ན་ཡང་ད་མི་གཞན་པ་གིས་འཕྲོག་འགྲོ་གི་ཡོད་ན། རྐུ་མ་རྒྱག་གི་ཡོད་ན། བརླག་འགྲོ་གི་ཡོད་ན་བསམ་པའི་གི་སྡུག་བསྔལ། དེ་ལས་མང་ཞིག་མ་ཆགས་པའི་སྡུག་བསྔལ་ཡོད་རེད། མཐའ་མ་མཐའ་མ་དེ་ལ་ཡང་མཚམས་མཚམས་བརླག་འགྲོ་གི་རེད། མཚམས་མཚམས་ཚོང་འདྲ་བོ་བརྒྱབ་ནས་སོ་སོ་ཚོང་ནང་ལ་ཡ་ཨ་ནི་གྱོང་ཆེན་པོ་དེ་འདྲ་རག་བྱས་ནས་པེ་ཤག་མང་པོ་ཞེ་པོ་ཅིག་གྱོང་རག་ཡ་དང་བརླག་འགྲོ་ཡ་དང་མི་གིས་བཅོམ་འགྲོ་ཡ་དང་། དེ་འདྲའི་གི་ད་དཔེ་ཆུ་ལོག་འདྲ་བོ་ཅིག་ཡོང་བྱས་ནས་འཁྱེར་འགྲོ་ཡ་གི་དཀའ་ངལ་དང་། རྐུ་མ་འདྲ་བོ་ཅིག་ཡོང་བྱས་ནས་ཨ་ནི་བརྐུས་འགྲོ་ཡ་དང་། ཇག་པ་དེ་འདྲ་ཡོང་བྱས་ནས་བཅོམ་འགྲོ་ཡ་དེ་འདྲའི་གི་ཡོང་ཡོང་དུས་ཡང་དཀའ་ངལ་ཅིག་ཡོད་རེད། ད་ག་དེ་འདྲའི་གི་ཆུད་ཟོས་སུ་འགྲོ་ཡ་གི་ཐོག་ནས་དཀའ་ངལ་དཀྱིལ་མ་གི་བར་དུ་དཀའ་ངལ་དེ་རེད། ད་མཐའ་མ་དེ་ལ་ཁྱེད་རང་ག་ཚོད་མང་པོ་ག་ཚོད་བསགས་པ་ཡིན་ནའི་འདྲ། ཁྱེད་རང་ག་ཚོད་མང་པོ་ག་ཚོད་ཀྱི་བེང་ག་ཚོད་ཡག་པོ་ཅིག་ནང་ལ་ཕར་བདག་ནས་སུ་གཅིག་གིས་རྐུ་མ་མ་ཤོར་ཡ། དཔེ་སེབ་ཞེ་པོ་ཅིག་དཔེ་the safe place ལབ་ཀྱི་རེད་བ། དཔེ་དེ་ས་ཆ་དཔེ་བཙན་པོ་ཞེ་པོ་ཅིག་ལ་བཞག་གི་ཡོད་པའི་དབང་དུ་བཏང་པ་ཡིན་ན་ཡང་མཐའ་མ་རང་ཉིད་ཤི་འགྲོ་དུས་དེ་དང་གཏན་དུ་ཁ་བྲལ་དགོས་ཡ་དེ་བཤད་མི་དགོས་པ་རེད་བ། ཡང་དེ་ལ་ཤི་ཁ་ལ་མོ་དེ་ལ་ཡ་དེ་ལ་སེམས་པ་ཆགས་ནས་ད་ངས་པེ་ཤག་དེ་ཚོ་བསམ་ནས་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཡ་དེ་ཚོ་ཚང་མ་ལོ་ག་རེ་གི་ག་ལ་བརྟེན་ནས་བྱུང་བ་རེད་ལབ་ན། ཆོས་ཀྱི་གནད་དོན་ཆོས་དེ་ཡག་པོ་ཅིག་མ་ཤེས་པ་ཙང་དེས་ལན་པ་རེད། དེ་རེད། ད་ཆོས་ཀྱི་གནད་དོན་རྟོགས་ན་ག་རེ་ཡོང་རེད་ལབ་ན། དེ་རྟོགས་ན། རྒྱུ་ནོར་མཐའ་དག་རྩྭ་རྩེ་ཡི་ཟིལ་པ་ལྟར་སྙིང་པོ་མེད་པར་མཐོང་ནས་ངལ་བ་བརྒྱ་ཕྲག་གི་སྲོག་ཟུངས་དང་། མི་འདོད་བཞིན་དུ་བྲལ་བར་བརྟེན་པའི་སྡུག་བསྔལ་གང་ཡང་མི་འབྱུང་། ད་ཆོས་ཀྱི་གནད་དོན་རྟོགས་པ་ཡིན་ན་ཨ་ནི་ཁོ་ལ་པེ་ཤག་དགོས་མ་རེད་པས་ལབ་ན་པེ་ཤག་དགོས་རེད་བ། དྲང་པོ་བཤད་ན། ཆོས་ཀྱི་གནད་དོན་རྟོགས་མཁན་ཡིན་ནའི་པེ་ཤག་དགོས་རེད། ཆོས་ཀྱི་གནད་དོན་མ་རྟོགས་མཁན་ཡིན་ནའི་པེ་ཤག་དགོས་རེད། ཚང་མ་ལོ་ལ་པེ་ཤག་དགོས་རེད། རྒྱུ་ནོར་དགོས་རེད། དེ་ཟ་དགོས་རེད། འཐུང་དགོས་རེད། ཉལ་དགོས་རེད། ཨ་ནི་གོན་དགོས་རེད་བ། ཡིན་ན་ཡང་ཆོས་ཀྱི་གནད་དོན་རྟོགས་མཁན་ཅིག་ཡིན་པ་ཡིན་ན། དགོས་རེད་པས་ལབ་ན་དགོས་རེད། ཁོ་ཚོ་གིས་ག་ཚོད་ཅིག་ཉར་གི་རེད་ལབ་པ་ཡིན་ན། ཁོ་རང་ཚོ་ལ་ག་ཚོད་ཅིག་དགོས་ཀྱི་ཡོད་པ་དེ་ཉར་གི་རེད། ཁོ་རང་ཚོ་ལ་ག་རེ་ཟེར་གི་འདོད་པ་ཡོད་པ་དེ་ཉར་གི་མ་རེད། རེད་བ། How much they need. རེད་བ། སོ་སོ་ལ་ག་ཚོད་དགོས་ཀྱི་ཡོད་པ་དེ་ཉར་བཞག་ན་དེ་ལ་དཔག་པའི་ཨེ་ཊེཆ་མེན་ཊི་སླེབས་ཡ་དེ་འདྲ་ཡོད་དགོས་རེད་ཡོད་མ་རེད། དེ་མེད་མཁན་ཆགས་སོང་ན་ཡང་ཞེ་པོ་ཞེ་པོ་ཅིག་སེམས་ཁྲལ་ཆེན་པོ་སླེབས་ཡ་གང་ཡང་ཡོད་མ་རེད། ད་ལྟ་ང་ཚོ་དཀའ་ངལ་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་རེད་ལབ་ན། ང་རང་ཚོ་ལ་ག་རེ་དགོས་པ་དེ་ཡོད་རེད་པས་ལབ་ན་ཡོད་རེད། ཡིན་ན་ཡང་ང་ཚོ་ལ་ག་རེ་མི་འདུག་བསམ་པའི་གི་དཀའ་ངལ་དེ་ག་རེ་རེད་ཟེར་ན། ང་ཚོ་ལ་གང་འདོད་པ་ཅིག་ཡོད་རེད་པ། འདོད་པ་དེ་ཡོད་རེད་པས་ལབ་ན་ཡོད་མ་རེད། འདོད་པ་དེ་སུ་གཅིག་ལ་ཡོད་མ་རེད། རེད་པ། Even Bill Gates། བིལ་གེ་ཊི་ཡིན་ནའི་ཁོ་རང་འདོད་པ་དེ་གི་རྒྱུ་ནོར་དེ་ཡོད་མ་རེད། ད་ཅིག་གཞན་པ་ཅིག་བསམ་བསྡད་ཡ་དང་ཡང་གཞན་པ་ཅིག་བསམ་བསྡད་ཡ་དེ་འདྲའི་གི་དཀའ་ངལ་ཅིག་གི་ཐོག་ནས་སོ་སོའི་གི་འདོད་པའི་རྒྱུ་ནོར་དེ་རྩ་བ་ཉིད་ནས་ཡོད་མ་རེད། སོ་སོ་ལ་དགོས་ཡ་གི་མཐུན་རྐྱེན་དེ་ང་ཚོ་ཚང་མ་ལ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཆོས་ཀྱི་གནད་དོན་རྟོགས་མཁན་ཅིག་ཡིན་ན་སོ་སོ་ལ་ག་རེ་དགོས་ཡ་དེ་ལ་ཉར་བསྡད་པ་མ་གཏོགས་མི་དགོས་ཡ་དཔེ་ད་ལྷག་པོ་ཁྲེལ་པ་ཉར་བསྡད་ཡ་དེ་འདྲ་བྱེད་ཀྱི་མེད་པ་ཡིན་ཙང་ཨ་ནི་དཔེ་ད་བསགས་ཡ་གི་དཀའ་ངལ་བརླག་འགྲོ་ཡ་གི་དཀའ་ངལ་ཨ་འདྲས་ཀྱི་སྡུག་བསྔལ་ཆེན་པོ་དེ་ཡོང་གི་ཡོད་མ་རེད། འོ་དེ་གི་ཐོག་ནས་ག་རེ་བཤད་སོང་། རྒྱུ་ནོར་གྱི་ཐོག་ནས་ལྟ་སྟངས་དེ་བཤད་སོང་། དེ་རེད། ད་ཡང་དཀའ་ངལ་གཞན་པ་ཅིག་ག་རེ་ཡོད་རེད་ཟེར་ན་ང་ཚོའི་མི་ཚེའི་ནང་ལོགས་ལ། ད་འདི། དང་པོ་དཀའ་ངལ་དེ་ང་ཚོ་ན་ཚ་གི་དཀའ་ངལ་དེ་རེད་བ། དེ་ང་ཚོ་ཡོང་སྲིད་པ་རེད་བ། གཉིས་པ་དེ་རྒྱུ་ནོར་གྱི་དཀའ་ངལ་དེ་རེད། ང་ཚོ་ལ་ཡང་ཡོང་སྲིད་པ་རེད། ཡིན་ནའི་ཆེན་པོ་ཞེ་དྲག་ཡོད་མ་རེད། ང་ཚོ་ལ་ཞེད་སྣང་ཆེན་པོ་ཞིག་སྐྱེ་ཡོད་མ་རེད་བ། ང་ཚོ་ཤག་ལ་སྒོ་མ་བརྒྱབ་ནས་འགྲོ་བཞག་ན་ཡང་ཅིག་རྐུ་མ་སླེབས་ཤག་ལབ་ན་ཡང་ང་ཚོ་ཞེད་དགོས་ཡ་སྐྱེ་ཡོད་མ་རེད། ག་ཅི་ནས་ཞེད་དགོས་ཡོད་མ་རེད་ཟེར་དུས་ཙམ་པ་ལ་ཡོད་མ་རེད་བ། དེ་རེད། ད་དེ་གཞུག་གུ་གི་དཀའ་ངལ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ཚང་མ་ལོ་ལ་ཡོད་རེད། མི་གིས་སོ་སོ་ལ་སྡུག་ཅག་ལབ་གི་འདུག་བསམ་ཡས་ཅོ། ད་འདི་ང་ཚོ་ལ་དཔེ་དཀའ་ངལ་ཆེན་པོ་ཡོད་རེད། ལོ་ཆེ་རུ་ཆེ་རུ་འགྲོ་དུས་ཡང་དཀའ་ངལ་དེ་ཆེ་རུ་ཆེ་རུ་འགྲོ། མི་གཞན་པ་དེས་ང་ལ་གུས་ཞབས་བྱེད་ཀྱི་མི་འདུག་ད་རྗེས་མ་དགེ་རྒན་དང་དེ་སྐད་གྲགས་ཆེན་པོ་འདྲ་བོ་ཆགས་ན་ང་ལ་མི་གིས་གུས་ཞབས་བྱེད་ཀྱི་མི་འདུག་བསམ་པའི་དཀའ་ངལ། ང་ལ་དེང་སང་ཕོ་ལོ་ཝར་ཉུང་རུ་འགྲོ་ཤག་བསམ་པའི་གི་དཀའ་ངལ། ང་ལ་དེང་སང་མི་དེ་ཚོ་གིས་རྒྱབ་བཤད་དང་ཚིག་སྡུག་ཅག་དེ་འདྲ་བེད་སྤྱོད་བྱེད་ཀྱི་འདུག་བསམ་པའི་གི་དཀའ་ངལ། ད་དཔེ་དཀའ་ངལ་ལུང་པ་གང་ཡོད་རེད། ད་འདི་ང་ཚོ་ད་ལྟ་ཅིག་གི་སེ་ལེ་བྷི་རི་ཊིས། དེ་གྲགས་ཅན་མི་སྣ་དེ་ཚོ་གི་ནང་ལོགས་ལ་སེམས་ནང་ལ་སེམས་ཁྲལ་ཆེ་ཤོས་དེ་འོ་འདི་ཡོད་རེད་པ། ད་འདི་ལ་སྐུ་མདུན་གྱིས་ག་རེ་གསུངས་གནང་བ་རེད་ཟེར་དུས་ཙམ་པ་ལ་འདི་རེད། དེ་བཞིན་དུ་རང་ལ་གཞན་གྱིས་འཕྱ་སྨོད་དང་སྐྱོ་ཞིང་གཤེ་བ་སོགས་ཀྱི་ཚིག་མི་སྙན་པ་སྨྲས་ཚེ། སྙིང་ལ་ཚེར་མ་ཟུག་པ་ལྟར་མི་བཟོད་པའི་སྡུག་བསྔལ་འབྱུང་བ་ཡང་། ཆོས་ཀྱི་གནད་དོན་རྟོགས་ན་དེ་དག་ཐམས་ཅད་བྲག་ཆ་བཞིན་དུ་སྙིང་པོ་མེད་པའི་རང་བཞིན་ཤེས་ནས། སེམས་མེད་བེམ་པོ་ལ་འཕྱ་བ་སོགས་བྱས་པ་ལྟར་ཡིད་མི་བདེ་བ་སྡུག་བསྔལ་ཕྲ་མོ་ཡང་མི་འབྱུང་། འོ་དེ་རེད། ད་འདི་གི་ཐོག་ནས་ག་རེ་གསུངས་པ་རེད་ཟེར་དུས་མི་གཞན་པ་གིས་སོ་སོ་ལ་འཕྱ་ལད་བརྒྱབ་པ་དང་ཚིག་སྡུག་ཅག་དེ་འདྲ་བེད་སྤྱོད་བྱས་སོང་ན་ང་རང་ཚོ་ཚང་མང་ཆེ་གི་བསམ་བློའི་ནང་ལོགས་ལ་མི་ཚིག་གི་སྡུག་ཅག་ཅིག་ལབ་སོང་ན་སྙིང་ལ་ཚེར་མ་ཟུག་ཡ་ནང་བཞིན་ཆགས་འགྲོ་གི་རེད། རེད་བ། དཔེ་དཀའ་ངལ་བྱས་ནས་ཁོས་ང་ལ་ག་བྱས་ནས་ལབ་རེད། ཁོས་ང་ལ་ཚིག་འདི་སྡུག་ཅག་དེ་ག་བྱས་ནས་བེད་སྤྱོད་བྱས་རེད་བསམ་པའི་གི་དཔེ་དེ། དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད། ཡིན་ན་ཡང་ཆོས་ཀྱི་གནས་ཚུལ་ཡག་པོ་རྟོགས་མཁན་ཅིག་ཡིན་པ་ཡིན་ན་དེ་ལབ་ན་ལབ་ཚིག་རེད་བ། ཚིག་ལ་ག་རེ་ཡི་ཧང་སང་ཡ་ཡོད་རེད། The words རེད་བ། ཚིག་ཟེར་མཁན་དེ་ལ་སོ་སོས་ཀྱི་ཁོ་ལན་ཡག་པོ་ལན་མ་རྒྱག་ན་ཚིག་ལབ་ཡ་དེ་ལ་ནུས་པ་ཅི་ཡང་ཡོད་མ་རེད་བ། འགྲམ་ལྕག་གཞུས་པ་དང་རྡོ་གཞུས་སོང་ན་ནུས་པ་ཡོད་རེད་ཁོ་ལ། ཡ་ལན་རྒྱག་ན་མ་རྒྱག་ན་ན་གི་རེད་བ་ཡ། ཚིག་ལབ་ཡ་དེ་ལ་ཁོ་ག་འདྲས་ལན་མ་ལན་རེད་བ། ཚིག་དེ་ད་ག་ཆོ་མེད་རྒྱུ་རེད་ཤག་བསམ་བློ་བཏང་ནས་ལེན་བཞག་ན་ནི་ཁོ་ལས་སླ་པོའི་ཐོག་ནས་ལེན་བཞག་གི་རེད། ཨ་ནི་ཚིག་དེ་ཞེ་པོ་རྩ་ཆེན་པོ་བརྩིས་ནས་འོ་ཁོས་སི་རི་ཡས་ཞེ་པོ་ཅིག་ལེན་བཞག་ན་དངོས་གནས་ཀྱི་སི་རི་ཡས་འདྲ་བོ་ཡོད་རེད། རེད་བ། རྡོ་གཞུ་ཡ་དང་ཨ་ནི་བི་གི་རྡུང་ལྕག་གཞུས་རྡུང་སོང་ན་ཨ་ནི་བྲོས་དགོས་རེད་མ་གཏོགས་བྱས་པས་དེ་ལ་ཨ་ནི་ཆོས་ཀྱི་གནད་དོན་རྟོགས་ཀྱི་ཡོད་མདོག་མདོག་བྱས་ནས་ཨ་ནི་བས་གང་ཧང་སང་ཡ་གང་ཡོད་མ་རེད། ཨ་ནི་ཤིང་གཅིག་ལ་གཞུ་གི་ཡོད་ཡོད་རེད་བསམ་ནས་བསམ་བློ་བཏང་བསྡད་ནས་སྡུག་གྱོང་རེད་ཡ། སོ་སོ་མྱང་གི་ར། ཚིག་དང་མི་གི་དམའ་འབེབས་བྱེད་ཡ་དང་ཚིག་སྡུག་ཅག་དེ་འདྲའི་བེད་སྤྱོད་བྱེད་ཡ་དེ་ལ་ད་ང་ཚོ་ངེས་པར་དུ་དེ་འདྲའི་བསམ་བློ་བཏང་ཐུབ་ཀྱི་རེད་བ། འོ་དེ་འདྲ་ཡིན་པ་ཡིན་ཙང་བྲག་ཅ་ནང་བཞིན་རེད་བསམ་ནས་སྙིང་པོ་མེད་པ་དེ་ཆོ་ཁེ་ཡོད་མ་ད་ནེག་ལེག་བཏང་ཡ་འདྲ་བོ་བྱས། ནེག་ལེག་བཏང་ཐུབ་ན་ཨིག་ནོར་བྱེད་ཐུབ་པ་ཡིན་ན་སྣང་མེད་བཏང་ཐུབ་པ་ཡིན་ན་ཨ་ནི་སོ་སོའི་སེམས་ནང་ལ་སྡུག་བསྔལ་དེ་ཡོང་གི་མ་རེད་ཅིག་ཆགས་སོང་། ད་དེའི་གཞུག་གུ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ད་ང་ཚོ་ལ་ལོ་ཏོག་ཙམ་ཡར་ཆེར་འགྲོ་ཡོང་དུས་ཙམ་པ་ལ་ང་ཚོ་ལ་ག་རེ་ཆགས་འགྲོ་གི་རེད་ཟེར་ན། སོ་སོ་ལ་ཡག་པོ་བྱེད་མཁན་དེ་གྲོགས་པོ། སོ་སོ་ལ་ཡག་པོ་མ་བྱེད་མཁན་དེ་དགྲ། ད་ནི་དཔེ་དུས་ད་མི་ཚང་ནང་ལོགས་ལ་ཡང་ང་ཚོ་གི་མི་ཚང་གི་གྲོགས་པོ་family friends། ཨ་ནི་family enemy། མི་ཚང་གི་དགྲ་བོ་རེད་ལབ་ཡག་གི་དེ་འདྲའི་གི་དཀའ་ངལ་ཅིག་ཆགས་འགྲོ་གི་རེད་བ། དེ་འདྲ་ཡིན་དུས་སོ་སོ་གི་མི་ཚང་གི་གྲོགས་པོ་དེ་ཚོ་ལ་ཡག་པོ་བྱེད་ཡ་དང་མི་ཚང་གི་དགྲ་བོ་དེ་ཚོ་གྲས་ལ་སྡུག་ཅག་བྱེད་ཡ་ཅིག་ཆགས་འགྲོ་གི་རེད། དེ་ཡིན་ན་ཡང་དེ་ཡང་ཆོས་ཀྱི་གནད་དོན་མ་རྟོགས་པ་རེད། དེ་ག་འདྲས་རེད་ཟེར་ན་འདི་ནི་མ་རེད། དེ་མཚུངས་ཚེ་འདིར་དགྲ་མི་ཐུབ་པའི་སྡུག་བསྔལ། གཉེན་མི་འཁྱོང་བའི་སྡུག་བསྔལ། ཨ་ནི་གཞན་རྒྱལ་ཞིང་རང་ཕམ་པའི་སྡུག་བསྔལ་སོགས་མདོར་ན་ཨ་ནི། རེད་དང་མ་རེད། བདེ་དང་མི་བདེ་སོགས་ལ་བརྟེན་པའི་རེ་དོགས་དང་ལུས་སེམས་ཀྱི་གདུང་བ་ཅི་མཆིས་དང་། དེར་མ་ཟད། ཨ་ནི་ད་དེ་བར་གཅིག་རེད། དེ་ཡིན་ཙང་ད་འདི་ཚོ་ཚང་མ་ལོ་ཡང་དཀའ་ངལ་ཆེན་པོ་གཅིག་དེ་ག་རེ་རེད་ཟེར་དུས་ང་ཚོ་མི་ཕལ་པ་ནང་ལོགས་ལ་ཡོང་བསྡད་ཡག་གི་དཀའ་ངལ་ཅིག་རེད་བ། སོ་སོ་གི་འཆམ་པོ་ཡོད་མཁན་དེ་ཚོ་གྲས་ལ་ཡག་པོ་བྱེད་མ་ཐུབ་ཨ། ཡང་མི་གཞན་པ་གི་སྡུག་ཅག་བྱས་པ་འདྲ་ཡིན་ན་ཁོང་ཁྲོ་ཟ་ཡ་འདྲ་བོ། ཡང་སོ་སོ་གི་སྡུག་ཅག་བྱེད་ས་དེ་ཚོ་གྲས་ལ་ཡག་པོ་བྱུང་སོང་ན་ཡང་ཁོང་ཁྲོ་ཟ་ཡ་འདྲ་བོ། སྡུག་ཅག་བྱེད་ས་དེ་ཚོ་དེ་ལ་སྡུག་ཅག་ཡིན་སྡུག་ཅག་ག་སོ་རེད་སེམས་ན་སེམས་མ་དགའ་ས་མཁན་དེ་ཚོ་གྲས་ལ་སྡུག་ཅག་དེ་འདྲ་བྱུང་སོང་ན་ཡང་སེམས་པ་དགའ་ཡ་འདྲ་བོ། དེ་འདྲའི་གི་དཀའ་ངལ་ཅིག་ཡོད་རེད་བ་ང་ཚོ། འོ་དེ་འདྲའི་དཀའ་ངལ་དེ་ཚོ་ཡོངས་སུ་རྫོགས་པ་དེ་ཡང་ཅིག་ཆོས་ཀྱི་གནད་དོན་ཡག་པོ་མ་རྟོགས་པ་ཡིན་པ་ཡིན་ཙང་དེ་འདྲའི་བྱས་ནས་ཡོང་བསྡད་ཀྱི་ཡོད་རེད་ལ། དེ་མ་ཟད། རྒྱལ་ཁབ་ཕན་ཚུན་འཁོན་རྩོད་ཀྱི་འཇིགས་དངངས་ཅན་གྱི་དམག་འཁྲུག་བྱུང་སྟེ། སྐྱེ་འགྲོ་གྲངས་མེད་ཀྱི་བདེ་སྐྱིད་མིང་གི་ལྷག་མར་བཅོམ་ནས། སྡུག་བསྔལ་ཆུ་ལྟར་འཁྲུགས་པ་སོགས་མདོར་ན་ཚེ་འདིར་སྡུག་བསྔལ་ཆེ་ཆུང་གང་བྱུང་བ་དེ་དག་ཀྱང་ཆོག་མ་ཤེས་པ་དང་ཤེས་ཀྱང་ལག་ལེན་དུ་མ་བསྟར་བའི་སྐྱོན་ཡིན། ལབ་འོང་དུས་ད་ཅིག་ཆུང་ས་སོ་སོ་གི་ནང་ནས་བཟུང་སྟེ་ཆེ་ས་རྒྱལ་ཁབ་དང་རྒྱལ་ཁབ་བར་གྱི་འཛིང་ཡ་ཡོངས་སུ་རྫོགས་པ་དེ་ཆུང་། ཆོས་ཀྱི་གནད་དོན་དང་བསམ་བློ་རྒྱ་ཆེན་པོ་བཏང་མ་ཐུབ་པའི་སྐྱོན་བྱས་ནས་ཡོང་བ་རེད། དེ་ཆགས་སོང་། དེ་རེད། ད་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ལ་ད་དེ་འོག་གི་འདི་གི་ཐར་ལམ་དེ་སྟོན་དགོས། ཐར་ལམ། ཐར་ལམ་དེ་ག་འདྲས་སྟོན་ཡོང་དགོས་རེད་ཟེར་ན། ཆོས་ཤེས་པ་དང་གཅིག་ཆོས་སྒྲུབ་ན། ཆོས་ཤེས་ཤིང་ཆོས་དེ་ཡག་པོ་བྱས་ནས་ཉམས་ལེན་བྱས་ནས་སྒྲུབ་པ་ཡིན་ན། ཆོས་ཤེས་ཤིང་སྒྲུབ་ན་སྡུག་བསྔལ་དེ་ཐམས་ཅད་ཀྱི་རྒྱུན་གཅོད་ནུས། སྡུག་བསྔལ་ཐམས་ཅད་ལ་མེད་པ་བཟོ་ཐུབ་ཀྱི་རེད་པས་ལབ་ན་བཟོ་ཐུབ་ཀྱི་རེད། ག་འདྲས་བཟོ་ཐུབ་ཀྱི་རེད། ཆོས་ཤེས་པ་དང་ཆོས་ཤེས་པ་དེ་སྒྲུབ་པ་ཡིན་ན་བྱེད་ཐུབ་ཀྱི་རེད། དེ་ཡང་ཚིག་དེ་ལ་གོ་རྒྱུ་འདུག་ཨ། ཆོས་ཤེས་པ་གཅིག་པ་ཞིག་གིས་སྒྲུབ་ཐུབ་ཀྱི་མ་རེད་བ། ཤེས་བྱས་ནས་སྒྲུབ་ཐུབ་པ་ཡིན་ན་ཨ་ནི་སྡུག་བསྔལ་ཐམས་ཅད་ཀྱི་རྒྱུན་བཅད་ནུས་ཀྱི་རེད། ག་འདྲས་བྱས་ནས་ནུས་ཀྱི་རེད་ལབ་པ་ཡིན་ན་ཇི་ལྟར་ནུས་ན། དེ་འདྲ་གི་སྡུག་བསྔལ་ཐམས་ཅད་ལོ་ད་ང་ཚོ་ད་འདི་སྡོམ་འདིར་ད། སྡུག་བསྔལ་ཐམས་ཅད་ཀྱི་རྩ་བ་དེ་ག་རེ་རེད་ལབ་པ་ཡིན་ན་ང་རྒྱལ། སེར་སྣ། ཕྲག་དོག་ཆགས་སྡང་རྨོངས་གསུམ་སོགས་ལ་བརྟེན་ནས་བྱུང་བ་འབའ་ཞིག་ཡིན་ཞིང་། ད་འདི་ཚིག་གལ་ཆེ་ཤོས་འདི་རེད། ཨ་ནི་ང་ཚོ་ལ་སྡུག་བསྔལ་ཡོང་གི་འདུག་བ། སྡུག་བསྔལ་གྱི་རྩ་བ་ག་རེ་རེད། The what is the main source of our suffering is pride རེད་བ། ཨ་ནི་jealousy, attachment, anger and ignorance འོ་འདི་ཚོ་ཆགས་ཀྱི་ཡོད་རེད། དེ་རེད། ད་དེ་འདྲའི་བྱས་ནས་ང་ཚོ་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་དེ་ང་རྒྱལ་དང་སེར་སྣ་དང་ཕྲག་དོག་དང་ཆགས་སྡང་རྨོངས་གསུམ་ལ་བརྟེན་ནས་བྱུང་གི་ཡོད་པ་ཡིན་ན། ཨ་ནི་བདེ་སྐྱིད་ཀྱི་རྩ་བ་དེ་ག་རེ་རེད་ལབ་པ་ཡིན་ན་དེ་ལས་ལྡོག་སྟེ་འགྲོ་དགོས་རེད་བ། ཆོས་ཀྱི་མཐུ་ཡིས་གཙོ་བོ་སེམས་ཀྱི་སྐྱོན་དེ་རྣམས་ཞི་ཞིང་ལྡོག་པ་ལ་བརྟེན་ནས་ཆོག་ཤེས་པ་contentment། ངོ་ཚ་ཤེས་པ། ཁྲེལ་ཡོད་པ། བག་ཡོད་པའི་བྱ་བ་བསྒྲུབས་ཏེ་ལུས་སེམས་ཨ་ནི་ག་སོགས་རེད། ལུས་སེམས་རྟག་ཏུ་རེད། ལུས་སེམས་རྟག་ཏུ་ཞི་འཇམ་བདེ་བ་འབའ་ཞིག་གིས་འདའ་བ་ལས་གདུང་བ་མི་བཟོད་པ་མི་འབྱུང་བས། ཚེ་འདིར་བདེ་ཞིང་སྐྱིད་པར་འདོད་ཅིང་སྡུག་བསྔལ་མི་འདོད་ན་ཡང་ཆོས་ཀྱི་གནད་དོན་རྟོགས་པར་བྱས་ནས་ལག་ལེན་དུ་བསྟར་བ་ཉིད་གལ་ཆེ། ད་འདིའི་བར་དུ་དེ་ལ་སྐུ་མདུན་གྱི་ད་སྡོམ་ཆེན་པོ་དེ་འདི་སྐྱོན་རེད། ད་གང་ཅི་འདི་སྒང་ལ་རིམ་པ་ཁ་ཤས་གསུངས་སོང་། དང་པོ་དང་པོ་དེ་ལ་ག་རེ་གསུངས་སོང་། ང་ཚོ་ན་ཚ་འདྲ་པོ་བྱུང་སོང་ན་ཆོས་ཀྱི་གནད་དོན་རྟོགས་པ་དང་མ་རྟོགས་གཉིས་ལ་ཁྱད་པར་ཡོད་རེད། ང་རང་ཚོ་ལ་ཡ་ག་རེ་ཞུ་དགོས་རེད་པས་ནི། དཔལ་འབྱོར་གྱི་རེད་པས། རེད་པས། དཔལ་འབྱོར་གྱི་དཀའ་ངལ་དེ་འདྲ་བྱུང་སོང་ན་ཆོས་ཀྱི་གནད་དོན་རྟོགས་པ་དང་མ་རྟོགས་པ་བར་ལ་ཁྱད་པར་ཡོད་རེད། དེའི་གཞུག་གུ་དེ་ལ་མི་གཞན་པ་གི་ཚིག་རྩུབ་དང་ཨ་ནི་དཔེ་དེ་ཚིག་སྐྱོན་བརྗོད་དེ་འདྲ་བྱས་སོང་ན་ཡང་ཆོས་ཀྱི་གནད་དོན་རྟོགས་པ་དང་མ་རྟོགས་པ་བར་དེ་ལ་ཁྱད་པར་ཡོད་རེད། རེད་པ། ཨ་ནི་ད་ནང་བཞིན་གྱི་ཨ་ནི་ མི་ཚང་གཅིག་ནས་རྒྱལ་ཁབ་གཅིག་གི་བར་དུ་ལ་གཅིག་གི་ནང་ཁུལ་མ་འཆམ་པའི་འཁྲུག་རྩོད་ཆེན་པོ་ཡོང་བསྡད་ཡ་ཚང་མ་ལོག་ལ་ཆོས་ཀྱི་གནད་དོན་མ་རྟོགས་པ་དང་། གནས་ཚུལ་ཕྱོགས་ཡོངས་ཀྱི་གནས་ཚུལ་དེ་ཡག་པོ་མ་ཤེས་པའི་གི་སྐྱོན་བྱས་ནས་ཡོང་གི་ཡོད་རེད། དེ་རེད། ད་དེ་འདྲ་ཡོང་གི་ཡོད་ན་ཡོང་གི་ཡོད་ར། ཨ་ནི་ག་རེ་བྱེད་དགོས་རེད། ཨ་ནི་དེ་ཐབས་ཤེས་གང་ཡང་མེད་པ་ཡིན་ན་ཨ་ནི་བཤད་མ་བཤད་མི་འདུག་ཨ། ཐབས་ཤེས་ཡོད་རེད་པས་ལབ་ན་ཡོད་རེད། སྡུག་བསྔལ་ཐམས་ཅད་ལ་རྒྱུན་བཅད་ཐུབ་ཀྱི་རེད་པས་ལབ་ན་བཅད་ཐུབ་ཀྱི་རེད། ག་འདྲས་བཅད་ཐུབ་ཀྱི་རེད་ལབ་ན། ཆོས་ཤེས་ཆོས་དེ་ཡག་པོ་བསྒྲུབས་ན་སྡུག་བསྔལ་ཐམས་ཅད་ཀྱི་རྒྱུན་གཅོད་ཐུབ་ཀྱི་རེད་ལབ་རེད་བ། ད་སྡུག་བསྔལ་ཐམས་ཅད་དེ་བཅད་ཐུབ་ཀྱི་ཡོད་ན་སྡུག་བསྔལ་ཐམས་ཅད་ལ་ག་བ་ནས་ཡོང་གི་ཡོད་རེད་ལབ་པ་ཡིན་ན། ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལས་འབྱུང་གི་ཡོད་རེད། ད་གཙོ་བོ་དེ་འདྲས་ལབ་བཞག་ན་འགྲིག་ར། རེད་བ། ཨོ་ཧོ། འདོད་ཆགས་ཞེ་སྡང་གཏི་མུག་དེ་ལ་བརྟེན་ནས་ཡོང་གི་ཡོད་རེད། རེད་བ། དེ་ཆགས་སོང་། འདོད་ཆགས་ཞེ་སྡང་གཏི་མུག་ལ་བརྟེན་ནས་ཡོང་གི་ཡོད་རེད། དེ་འདྲས་ཡོང་གི་ཡོད་པ་ཡིན་དུས་ཨ་ནི། བདེ་སྐྱིད་དེ་ག་བ་ནས་ཡོང་གི་ཡོད་རེད་ལབ་འོང་དུས་ཨ་ནི་ངོ་ཚ་ཤེས་པ་ཆོག་ཤེས་པ་བྱམས་པ་དང་བརྩེ་བ་འོ་དེ་ཚོ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་འདྲས་ཡིན་པ་ཡིན་ཙང་ད། སྡུག་བསྔལ་གྱི་རྩ་བ་དང་བདེ་སྐྱིད་ཀྱི་རྩ་བ་དེ་ཧ་གོ། ཧ་གོ་བའི་སྟེང་ནས་ཨ་ནི་སྡུག་བསྔལ་དང་སྡུག་བསྔལ་གྱི་རྩ་བ་སྤང་ཡ་དང་བདེ་སྐྱིད་ཀྱི་རྩ་བ་སྒྲུབ་ཡ་དེ་ལ་ཆོས་ལས་ལྷག་པ་ཅིག་མེད་པ་ཧ་གོ། དེ་འདྲའི་ཧ་གོ་བའི་སྟེང་ནས་ང་ཚོ་ཆོས་བྱས་ན་ཨ་ནི་ཁེ་ཕན་དེ་ཡོད་རེད། ངེས་པར་དུ་ཆོས་བྱེད་དགོས་ཀྱི་རེད་ལབ་ཡ་གི་ད་སྐུ་མདུན་གྱི་གཏམ་དེ་བསྐྱོན་གནང་བ་རེད། རེད་སོང་། ད་དེའི་གཞུག་གུ་གི་ད་ལེ་ཚན་དང་པོ་དེ་གི་དུམ་བུ་གཉིས་པ་དེ་གི་ནང་ལོགས་ལ་སྐུ་མདུན་གྱིས་ག་རེ་བཀའ་གནང་གི་ཡོད་རེད་ཟེར་ན། ཨ་ནི་ཆོས་ད་ཚེ་འདི་ལ་ད་ང་ཕལ་ཆེར་ད་སྐུ་མདུན་གྱིས་གསུང་ཡ་དེ་ང་ཡིད་ཆེས་འདུག་ད། ད་དེ་བདེན་པ་རེད། ཆོས་ཤེས་མཁན་དང་བྱམས་པ་དང་བརྩེ་བ་དང་དཔེ་སྙིང་རྗེ་ཡོད་དེ་ངས་དེ་ཚོ་སེམས་པ་སྐྱིད་པ་འདུག་ད་ཕྲག་དོག་དང་འགྲན་སེམས་དང་དཔེ་ཆགས་སྡང་ཁོང་ཁྲོ་ཚ་བོ་དེ་ཚོ་སེམས་པ་སྐྱིད་པོ་མི་འདུག་སྐྱིད་པོ་མི་འདུག་ང་ངོས་ལེན་བྱེད་ཀྱི་ཡོད། ཡིན་ནའི་སྐྱེ་བ་ཕྱི་མ་ལ་ད་ག་གེ་ཕན་གྱི་མི་འདུག་ག་ཅི་ལབ་ན་སྐྱེ་བ་ཕྱི་མ་ལབ་ཡ་དེ་ཡོད་ཁོ་རང་ཡོད་མ་རེད་བ་ལབ་འོང་དུས་ཨ་ནི་འོག་གི་དུམ་བུ་དེ། ལེ་ཚན་དང་པོ་གི་དུམ་བུ་གཉིས་པ་དེའི་ནང་ལོགས་སྐྱེ་བ་ཕྱི་མ་ལབ་ཡ་དེ་ངེས་པར་དུ་ཡོད་རེད། འོ་དེ་རྗེས་མ་དེ་ནང་དེ་ནང་གི་རེད། དེ་ང་གཉིས་རྗེས་མ་དེ་ལ་སྦྱང་རྒྱུ་བྱེད་རོགས། འོ་ཡ། དེ་རེད། ཨོ་ཀེ། འདི་རྫོགས་ཤིག་ག་རེ་ཟ།